བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། ད་དེ་རིང་ཐད་གཏོང་གི་ཁྱབ་བསྒྲགས་བཏང་ཡིན། ཨ་ནི་ཆུ་ཚོད་8་པ་ལ་ཏག་ཏག་བཅར་ཡས་ལ། ཨ་ནི་དེ་རིང་Sunuland Tibet is ཐད་ཐུགས་རྗེ་ཆེ། འཚམས་འདྲི་ཡོད། ཨ་ནི་big time on video། བཀྲ་ཤིས་བདེ་ལེགས། དགེ་ལེགས་ལགས། དགེ་ལེགས་ངག་དབང་ལགས། བཀྲ་ཤིས་བདེ་ལེགས། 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 རྒྱལ་གཅེས་ལྷག་བསམ་ཅན་གྱི་མི་སྣ་རྣམས་འཚམས་འདྲི་ཡོད། ཐུགས་རྗེ་ཆེ། ད་ངས་སྐད་གོ་གི་འདུག་པས། སྐད་གོ་གི་འདུག་གནང་ན་ཡང་བསྐྱར་དེ་ཅིག་གནང་རོགས་གནང་། ཚེ་རིང་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་སྐད་གོ་གི་འདུག་ན་ད་ཅིག་བཏང་རོགས་གནང་ད། ཐེབས་མིག་ད་ཐེབས་འདྲ་ཅིག་བཏང་རོགས་གནང་ད། ཚེ་རིང་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། Watching། བཀྲ་ཤིས་བདེ་ལེགས་ཚེ་རིང་ལྷ་མོ་ལགས། སྐད་གོ་གི་འདུག་ན་ད་ཅིག་བཏང་རོགས་གནང་ད། ངའི་སྐད་སླེབས་འདུག་གས། སྒྲ་སླེབས་འདུག་གས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐད་ཡག་པོ་གོ་གི་འདུག་ས། ཐུགས་རྗེ་ཆེ། ད་བཀྲ་ཤིས་བདེ་ལེགས། འཚམས་འདྲི་ཡོད། ད་དེ་རིང་ནི་དངོས་གནས་དྲང་གནས་ཀྱི་ད་ད་ལྟ་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་མིག་བཙུམ་བྱས་ནས་དངོས་གནས་དྲང་གནས་ཀྱི་ད་ལག་པ་བརྐྱངས་སོང་ད། ད་འདི་ད་ལྟའི་ཆ་ལ་སྐད་གྲགས་ཞེ་པོ་ཆེན་པོ་འགྲོ་བཞིན་པའི་གི་འདི་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀའ་མོལ་མང་པོ་ཞེ་པོ་གསུངས་པའི་ནང་ནས་བོད་ལ་མ་འོངས་པའི་ལ་ང་ཚོའི་ཕྱག་རྟགས་ཆེ་ཤོས་འདི་དམངས་གཙོ། དམངས་གཙོའི་གི་ཐོབ་ཐང་ལོངས་སུ་སྤྱོད་ཡས་ཡོད་པ་འདི་འཁྱེར་བྱས་ནས་ཨ་ནི་བོད་ལ་ཕྱག་རྟགས་ཆེ་ཤོས་སྤྲད་ཡས་ཡིན་ཟེར་ཅིག་རེད། ཨ་ཙི་ད་ངས་བསམ་བློ་ཅིག་བཏང་དུས་ལ་དམངས་གཙོ་ཟེར་འདི་དེ་འདྲའི་ཡག་པོ་ཅིག་ཡོད་ས་རེད་ཨ་བསམ་ནས། ད་དམངས་གཙོའི་གི་མར་ལྟ་ཡོང་དུས་ལ་དམངས་གཙོའི་ནང་ལོགས་ལ་སྨྲ་བརྗོད་རང་དབང་། ཨ་ནི་རྩོམ་འབྲི་བྱེད་རང་དབང་། མི་མང་འདུ་སྡོད་བྱེད་རང་དབང་། ཆོས་ལུགས་རང་དབང་། དད་མོས་རང་དབང་། འདི་ཚོ་ཡོངས་སུ་རྫོགས་པ་འདུག་ད་འདི་ཚོ་ཡོངས་སུ་རྫོགས་པ་འདི་ཡོད་གི་ཡོད་གི། ད་ད་རེས་ཡིན་ན། ཕ་གི་ཅེཀ་རི་པབ་ལིག་གི་སྐུ་ཚབ། ཨ་ནུ་ཐང་བསོད་ནམས་ལགས་ཨ་ནི་རྡ་རམ་ས་ལ་དངོས་གནས་དྲང་གནས་ཀྱི་ད་ལོའི་གི་ཡོངས་སུ་ཡོངས་གྲགས་དེ་ལ་ག་རེ་ཆགས་ཡོད་རེད་ཟེར་ན་བྱམས་བརྩེའི་ལོ། བྱམས་བརྩེའི་ལོ་འདུག་སེ་འགོ་ཚུགས་པ་དང་མཉམ་དུ་བྱམས་བརྩེའི་གི་འདི་ཐོན་ཡོད་རེད། ང་ཚོ་གི་བྱམས་བརྩེའི་གི་ཚོགས་རྟགས་རེད། ཚོགས་རྟགས་འདི་ཐོན་པའི་སྐབས་ནས་ངས་དོགས་པ་མང་པོ་ཞེ་པོ་ཅིག་ཟ་སོང་། ག་རེ་ཟེར་ན་ཚོགས་རྟགས་འདི་སྐབས་དེ་ལ་སྐུ་མདུན་གྱི་སྐུ་པར་འདི་ཀླད་ཀོར་གྱི་ཚབ་བྱས་བཞག་རེད། དེ་དུས་ལ་ང་ག་རེ་ཟེར་ན་སྔོན་མ་ང་རང་གི་ད་ཅིག་སྤྱི་ཚོགས་ནང་ལོགས་ལ་སྐད་ཆ་གོ་དུས་ལ་སྐྱེ་དམན་ཅིག་དང་མི་ཅིག་རྩོད་པ་ཤོར་བསྡད་ཤག་སྐྱེ་དམན་འདི་གིས་ཀྱེ་ཁྱོད་རང་ལབ། ཁྱོ་གའི་ནང་ནས་ཛི་རོ་དེ་ཁྱོད་རང་རེད་ད་ལབ། ཀླད་ཀོར་དེ་རེད་ད་ཀྱེ་ལབ། ཨ་ནི་སྐྱེ་དམན་འདི་གིས་འདུག་སེ་ལབ་ད་ཁྱོ་ག་འདི་གིས་ཀྱེ་བུད་མེད་ནང་ནས་ཀླད་ཀོར་དེ་ཁྱོད་རེད་ད་ལབ། འདི་ཟེར་དུས་ལ་ཀླད་ཀོར་དེ་སྐུ་མདུན་སྐུ་པར་བཟོས་བཞག་རེད་ད། ད་ལྟ་ད་ལོ་ང་ཚོས་བྱམས་བརྩེ་གི་ལོ་སྲུང་བརྩི་བྱེད་ཀྱི་ཡོད་གོ་དོན་གི་འདི་འདྲས་ཅིག་སོང་ཙང་ཅེཀ་རི་པབ་ལིག་ཟེར་འདི་གི་གི་ཁྱབ་ཁོངས་ཀྱི་བོད་པ་ཡོད་དོ་ཅོག་གི་སྐུ་ཚབ་ཡོང་མཁན་ཨ་ནུ་ཐང་བསོད་ནམས་ལགས་ལ་ད་རེས་དེ་ཁོ་རང་དད་མོས་རང་དབང་གི་སྐུ་མདུན་ལ་དད་པ་དང་མཉམ་དུ་སྒེར་གྱི་འགྲོ་སོང་ཡོངས་སུ་རྫོགས་པ་རྒྱབ་རང་འཁུར་བྱས་བྱས་ནས་འདི་ཕེབས་རེད། ད་དེའི་སྐབས་དེ་ལ་དངོས་གནས་དྲང་གནས་ཀྱི་ལག་པ་བརྐྱངས་བཞག་ཡོད་རེད། ད་ཁ་ཕྱི་ཡར་བྱས་ནས་ གནས་ཚུལ་ཁ་གཡར་ས་དེ་ག་རེ་ཟེར་ན། ཁོས་རྩོམ་བྲིས་བཞག་ཡོད་གཅིག་གི་ནང་ལོགས་ལ་སྐུ་མདུན་ལ་ཟུར་ཟ་སླེབས་འདུག་ཟེར་ཅིག་ཡོད་རེད། ད་ཟུར་ཟ་ཟེར་གྱི་ཚིག་དེ་ང་ཚོས་འགྲེལ་བཤད་ཅིག་རྒྱབ་ཁ་ཕྱིན་པ་ཡིན་ན། ཟུར་ཟ་ཟེར་དེ་གི་ཚིག་དེ་དཔེ་མི་སྲིད་ཁག་པོ་རེད། མི་གཅིག་ནག་པོ་བཟོ་སྙིང་སྤྲོ་ན། མི་གཅིག་གི་དངོས་གནས་དྲང་གནས་ཀྱི་མི་ཕ་མ་ལ་བརྩེ་བ་ཞེ་པོ་ཡོད་མཁན་མི་ཁ་ཤས་སོ་སོའི་གི་ཕ་མའི་གི་སྐུ་པར་ལ་མཆོད་མེ་ཕུལ་གི་རེད། ཕ་མའི་གི་སྐུ་པར་ལ་མཆོད་མེ་ཕུལ་མཁན་དེ་ཚོ་སྐུ་མདུན་ལ་མཚན་སྨད་རེད་ལབ་ན་ལབ་ཆོག་ཡས་ཅིག་ཆགས་འགྲོ། ཁོ་སྐུ་མདུན་ལ་མཆོད་མེ་ཕུལ་མི་འདུག་ཁོ་ཕ་མ་ལ་མཆོད་མེ་ཕུལ་གི་འདུག་ཟེར་ཏེ། ཁོས་ཟུར་ཟ་བྱེད་ཀྱི་འདུག་ལབ་ཆོག་རེད། ཟུར་ཟའི་གི་ཚིག་དེ་ཁྱེར་བྱས་ནས། ཟུར་ཟ་ཟེར་ཚིག་དེ་ག་རེ་རེད་ཟེར་ན། མི་གཅིག་རྩ་མེད་བཟོ་ཡས་ཀྱི་ལག་ཆ་ཙམ་རེད་མ་གཏོགས། ད་མཚན་སྨད་ཞུས་ཤག་ལབ་པ་ཡིན་ན། མཚན་དེ་ག་པ་ག་པ་བེད་སྤྱོད་བྱས་འདུག་ཟེར་ཅིག་ང་ཚོ་ལ་ཁུངས་གཏུགས་ས་ཡོད་རེད། ད་གང་ལྟར། མཚན་སྨད་ཞུས་ཡོད་ན་རུང་། ཁོས་ཟུར་ཟ་བྱས་ཡོད་ན་རུང་། གང་ལྟར་2011གི་སྐད་ཆ་རེད་འདུག་ཨ། 2011 12སྐད་ཆ། ཁོས་རྩོམ་དེ་ཚོའི་ནང་ལ་བྲིས་བཞག་པ་ཅིག་ལ། ཁོས་2011 12ཀྱི་རྩོམ་བྲིས་ཡོད་ན། དེ་རིང་ཁོ་སྐུ་མདུན་གྱི་མཇལ་ཁ་སླེབས་ཀྱི་ཡོད་པ་ཡིན་ན། དམངས་གཙོའི་རྒྱལ་ཁབ་ཀྱི་འགོ་ཁྲིད་ཆེ་ཤོས་གཅིག་གིས་ཁོས་རྩོམ་འབྲི་རང་དབང་བེད་སྤྱོད་བྱས་བཞག་པ་ཅིག་རེད་མ་གཏོགས། ཁོ་སྐུ་མདུན་ལ་དད་པ་ཡོད་ནི་དེ་རིང་དད་པ་སླེབས་ཡོད་རེད། ལྷག་པར་དུ་ཁོ་མི་མགོ་མཁྲེགས་པོ་ཅིག་ཡོད་པ་ཡིན་ན། དེ་རིང་ཁོ་གོ་སྐབས་འདི་བསྟུན་བྱས་མགོ་ཀུན་ལུ་གུ་བྱས་ཡོད་རེད། ང་ཚོ་སྤྱི་ཚོགས་འཆམ་མཐུན། ང་ཚོ་སྤྱི་ཚོགས་པར་གང་ལས་མེད་པ་འདི་སྤྲ་མོ་ཏོ་ཏོ་གཏོར་ཡས་མ་རེད་བ། དེ་འདྲས་སོང་ཙང་ད་རེས་སྲིད་སྐྱོང་གིས་གོ་སྐབས་འདི་བསྟུན་བྱས་ནས་རྩ་བཞག་པ་རེད། ད་རྦད་དེ། ཁོ་རང་སྒེར་གྱི་འཁོན་འཛིན་དེ། སྲིད་སྐྱོང་གི་བྱེད་སྟངས་འདི་ད་རེས་དམངས་གཙོའི་གི་ལག་རྟགས་ཆེ་ཤོས་འདི་འདྲས་ཅིག་མ་འོངས་པར་ང་ཚོ་བོད་པའི་གི་བོད་ནང་གི་བོད་པ་མཉམ་འཛོམས་བྱུང་བ་ཡིན་ན་འཁྱེར་གྱི་ཡིན་ཟེར་གི་བ་རེད། ད་ལག་རྟགས་འདི་ཚོ་རྦད་དེ། དམངས་གཙོའི་གི་ལག་རྟགས་ཆེ་ཤོས་ཅིག་འདི་འདྲས་ཅིག་ཡིན་དུས་ལ། ད་རེས་ང་ཚོས་མི་མང་ཚང་མས་ཤེས་དགོས་པ་འདི་ག་རེ་ཟེར་ན། དད་མོས་རང་དབང་ཟེར་དེ་ངེས་པར་དུ་ཤེས་དགོས་པ་རེད། དད་མོས་རང་དབང་ལ་རྩིས་མེད་རྡོག་རོལ་བཏང་བ་ཙམ་གཅིག་འདི་ཙམ་མ་ཟད། ང་ཚོ་མཐུན་སྒྲིལ་གྱི་ལམ་ཁ་ཅིག་ཡོང་མཁན་འགོག་རྐྱེན་བློ་ཁུག་བྱེད་དགོས་པའི་གི་མི་ཅིག་མང་ཚོགས་ནང་ནས་མང་ཚོགས་ཅིག་ང་ཚོས་འདུག་བྱས་ན་ལྟ་ན་མི་གཅིག་རྩིས་མེད་རྡོག་རོལ་བཏང་བ་འདྲ་ཅིག་རེད་དེ། མར་ཁེ་སི་རིག་པའི་གཞུང་ལུགས་དེ་ཚོའི་ནང་ལོགས་ལ་ལྟ་བ་ཡིན་ན། མར་ཁེ་སི་རིག་པའི་གཞུང་ལུགས་ཀྱི་མཚན་ཉིད་རིག་པའི་ནང་ལོགས་ལ་གཙོ་བོ་དེ་ག་རེ་ཟེར་ན། རྒྱལ་ཁབ་འདི་གའི་གི་མང་ཚོགས་རེད། མང་ཚོགས་རེ་རེ་བཞིན་ནི་གལ་ཆེན་གྱི་རྒྱལ་ཁབ་འདི་གི་གྲུབ་ཆ་ཆགས་ཀྱི་ཡོད་རེད། རྒྱལ་ཁབ་དེ་དངོས་གནས་དྲང་གནས་ཀྱི་མདུན་སྐྱོད་ཀྱི་གོམ་པ་སྤོས་ཀྱི་ཡོད་པ་ཡིན་ན། མང་ཚོགས་རེ་རེ་གི་དཀའ་ངལ། མང་ཚོགས་རེ་རེ་གི་བདེ་སྡུག་རྒྱལ་ཁབ་ཀྱི་འགོ་ཁྲིད་དེ་གས་ཡང་དག་པའི་ཐག་གཅོད། ཡང་དག་པའི་གི་ལམ་སྟོན། ཡང་དག་པའི་གི་བརྩི་འཇོག་བྱས་པ་ཡིན་ན། རྒྱལ་ཁབ་དེ་ཡར་རྒྱས་འགྲོ་བའི་གི་སྔ་རྟགས་རེད། སྔ་ལྟས་རེད་ལབ་དགོས་རེད། རྒྱལ་ཁབ་དེ་གའི་གི་མང་ཚོགས་གཅིག་ལ་ཕོག་ཐུག་བཏང་ནས། ཁོ་ལ་མཐོང་ཆུང་ཁྱད་གསོད་བྱེད་འགོ་བཙུགས་སོང་ན། རྒྱལ་ཁབ་འདི་རྩ་མེད་འགྲོ་ཡས་ཀྱི་སྔ་ལྟས་རེད་ད་ཟེར་ནས་གསལ་པོ་ཞེ་པོ་ཡོད་རེད། ད་ད་རེས་ང་ཚོས་ལྟ་དུས་ལ་ཨ་ནུ་ཐང་བསོད་ནམས་ཕ་གིའི་མིས་ལྟ་དུས་ལ་ཨ་ནུ་ཐང་བསོད་ནམས་མཐོང་གི་ཡོད་རེད། ཡིན་པ་ཡིན་ན་ཨ་ནུ་ཐང་བསོད་ནམས་འདི་རྒྱལ་ཁབ་འགོ་ཁྲིད་ཅིག་གི་གལ་ཆེ་ལོས་ག་ཚད་རེད་ཟེར་བ་ཡིན་ན། འདི་སྐུ་མདུན་ལ་དད་པ་བྱས་ནས་ཡོང་མཁན་གྱི་གང་ཟག་ཅིག་ཆགས་ཡོད་རེད། ཁོང་སྔས་མ་དུས་དུས་རྐྱང་ཡིན་པ་ནས་སངས་རྒྱས་དེ་ཚོའི་དུས་དེ་སངས་རྒྱས་ཀྱི་གདུལ་བྱ་རེད། དེ་འདྲས་སོང་ཙང་སངས་རྒྱས་ཀྱི་ཞབས་འོག་ལ་འདུལ་ཐུབ་ཡས་ཀྱི། ད་ང་ཚོས་ལབ་ཀྱི་ཡོད་རེད་བ། དུས་ཡོངས་སུ་རྫོགས་པ་སངས་རྒྱས་ཀྱིས་བཏུལ་གྱི་ཡོད་རེད། སངས་རྒྱས་ཀྱི་གདུལ་བྱའི་འོག་ལ་སངས་རྒྱས་ཀྱི་འཁོར་ལ་འཁོར་གཡོག་བཞག་དགོས་རེད། ད་ང་ཚོས་ཁོ་དད་པ་སླེབས། དད་པ་ཡོངས་སུ་རྫོགས་པ་སླེབས་ནས་ཁོ་ལ་མཐར་སྐྲོད་བཏང་བ་འདི་ཁོ་དེ་ལས་ལྡོག་སྟེ་ཁོ་སྟག་རྒོད་ཅིག་རི་ལ་བཏང་བ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་རེས་སྤེན་པ་ཚེ་རིང་གིས་སྟག་རྒོད་ཅིག་ནད་པ་བཟོས་བྱས་རི་ལ་བཏང་བ་དང་གཅིག་པ་གཅིག་རྐྱང་བཟོས་པ་རེད། བྱས་ཙང་ད་ང་ཚོས་སྡིག་པ་མིག་བཙུམ་གྱི་དགྲ་ཤ་འདི་འདྲས་ཅིག་ལེན་པ་ཡིན་ན། ད་ང་ཚོའི་གི་སྤྱི་ཚོགས་འདི་འཆམ་མཐུན་ག་ཚོད་ཚོད་ཅིག་བཟོ་ཐུབ་ཀྱི་ཡོད་རེད། ད་ལྟའི་གི་ང་ཚོའི་གི་སྲིད་སྐྱོང་གི་བློ་རྒྱ་ཁ་མིག་ཙམ་ལས་བུ་སུ་དོག་པ་ཅིག་འཁྱེར་བྱས་ནས་ རེ་རེ་བྱས་རེ་རེ་བྱས་ནས་ཁ་ནས་ཆུ་ཐིགས་བཙལ་ནས་སྐད་ཆ་ཅིག་སྐུ་མདུན་ལ་དད་པ་དང་སྐུ་མདུན་ལ་བརྩི་འཇོག་ཅིག་བཤད་ནས་མ་ལག་ལེན་ཐོག་ལ་དངོས་གནས་ཏག་ཏག་དགེ་བཅུ་གོ་ལོག་ཅིག་བྱས་ནས་འགྲོ་བསྡད་ཡོད་རེད། འདི་མི་མང་གིས་ངེས་པར་དུ་ཤེས་དགོས་ཡས་ཀྱི་གལ་ཆེ་ཤོས་ཀྱི་ཆེ་ཤོས་ཀྱི་གནད་འགག་དེ་ཆགས་བསྡད་ཡོད་རེད། ད་ལྟའི་གི་ཆ་ལ་ང་ཚོའི་གི་སྲིད་སྐྱོང་གི་སོ་སོ་རང་ཉིད་ཀྱི་རྐུབ་བཀྱག་གཅིག་པུ་གི་ཆེད་དུ་དེ་འདྲའི་གི་སྡིག་པ་མིག་བཙུམ་ཅིག་བྱས་པ་ཡིན་ན། ཨ་ནི་ང་ཚོ་གང་གི་ག་འདྲས་ག་ཚད་ཚད་ཅིག་བསྟན་ཐུབ་ཀྱི་ཡོད་རེད། ད་ང་ཚོའི་གི་མི་མང་ཚང་མས་ཤེས་གསལ་ལྟར་ག་རེ་ཡོད་རེད་ཟེར་ན། རྒྱ་མི་དང་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་དགྲ་ཁ་གཏད་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། རྒྱ་མིས་ང་ཚོ་བསྡད་པ་རེད་མ་གཏོགས་ང་ཚོ་མི་རིགས་གཞན་པ་སུ་གཅིག་གིས་ང་ཚོ་ལ་དེ་དགྲ་བསགས་ཡོད་མ་རེད། ང་ཚོའི་གི་ཕ་མ་བསད་མཁན་དེ་རྒྱ་མི་རང་རེད། རྒྱ་མི་རིགས་གཅིག་ལ་རྦད་དེ་རྡ་རམ་ས་ལ་ཡོང་། རྡ་རམ་ས་ལ་སྐུ་མདུན་དང་མཇལ། སྐུ་མདུན་དང་སྐུ་པར་སྐྱོར། དགའ་དགའ་སྤྲོ་སྤྲོའི་ངང་ནས་ཕྱིན་ནས། ཕྱི་རྒྱལ་སླེབས་ཙང་རྒྱ་མིའི་སོ་པ་རེད། ཨ་རི་ལ་ཡོད་པ་ཀོང་ཡུལ་གོ། སྐྱབས་མགོན་རིན་པོ་ཆེ་ཀྱང་བྱས་པ་རེད། རྡ་རམ་ས་ལ་རྒྱ་མི་རྒྱ་མོ་རང་ཡོང་བྱས་ནས་བོད་པའི་གི་མི་ལ་འགྲམ་ལྕག་གཞུ་ག་སླེབས་ཀྱི་རེད། རྒྱ་མོ། ད་མོ་ལ་སྐད་ཆ་དྲིས་དུས་མོས་ག་རེ་ཟེར། ང་ཀུན་རྒྱལ་བ་རིན་པོ་ཆེ་གི་དགེ་ཕྲུག་ཡིན། ད་འདི་སུས་ཁྲིད་ཡོང་དགོས་རེད། འདི་འདྲས་བྱས་ཁྲིད་ཡོང་དགོས་རེད། ད་འདི་དང་མཉམ་དུ་དེ་རིང་ནི་དངོས་གནས་ཀྱི་བཀའ་མོལ་གལ་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་བ་ཡིན་ན། བདེ་སྲུང་ལས་ཁུངས་ཀྱི་ད་ལྟ་སྐུ་མདུན་སྐུ་ཕྱྭའི་གི་འབྲེལ་ཡོད་ཅིག་ཡོད་རེད་བ། དེ་ལ་ཁོ་ཚོ་ལ་ངེས་ཅན་དབང་ཆ་བེད་སྤྱོད་བྱེད་ངེས་ཅན་ཅིག་ཡོད་རེད་དེ། ད་དེང་སང་རྦད་དེ་བཀའ་ཤག་གིས་བཀའ་བཏང་བྱས་རྦད་དེ་བྱེད་འདུག་བཀའ་ཤག་གི་བཀའ་འཁྲོལ་འོག་ལ་རྦད་དེ་ཁོ་རང་ཁོ་ཚོ་འགྲོ་དགོས་བཟོས་བཞག་འདུག་དེ་འདྲས་སོང་ཙང་། ང་ཚོས་ད་ལྟ་མི་མང་པོ་ཅིག་གིས་ཁ་ད་ག་རང་ཡག་འདུག་བདེ་སྲུང་ལས་ཁུངས་ཀྱིས་སྐུ་མདུན་གྱི་སྐུ་ཕྱྭའི་གི་ཆེད་དུ་མི་དེ་བཀག་རེད། ད་གང་བྱས་ཨ་ནུ་ཐང་བསོད་ནམས་ཀྱི་ལག་པ་ལ་མཚོན་ཆ་ཡོད་རེད། ཨ་ནུ་ཐང་བསོད་ནམས་ཡི་གེ་རྦད་དེ་ཁོ་ཡོད་ཚད་བློས་བཏང་བྱས་སྐུ་མདུན་གྲོངས་ག་ཡོང་གི་རེད་པས། གཅིག་དེ་རེད། གཉིས་པ་དེ་ད་རེས་ཨ་ནུ་ཐང་བསོད་ནམས་ལ་ཡི་གེ་སྐུ་མདུན་གྱི་བཀའ་མཚམས་ཡི་གེ་སླེབས་ནས་མར་གཡུག་ཡས་ཅིག་ཡོད་རེད་པ། རྦད་དེ་ད་བས་ཅིག་དངོས་གནས་དྲང་གནས་ཀྱི་གདུག་རྩུབ་ཆེན་པོ་ཞེ་པོ་བྱས་པས་ད། ཁོས་ཀྱི་སེམས་སྐྲག་ཡས་དེ་དངོས་གནས་དྲང་གནས་ཀྱི་ང་རང་ཚོ་མ་སོང་ནས་པགས་པ་རེ་རེ་ཅན་སེམས་མི་ཤུན་བསད་པ་དང་གཅིག་པ་གཅིག་རྐྱང་བྱས་ཡོད་རེད་ཁོ་ལ་ད་རེས། དངོས་གནས་དྲང་གནས། ག་རེ་ཟེར་ན་ཁོ་ཕ་གི་དོན་གཅོད་དང་འབྲེལ་བ་ཡོད་རེད། དོན་གཅོད་ཀྱི་མིང་གཞུང་ཆ་ཚང་བདེ་སྲུང་ལས་ཁུངས་ལ་དང་པོ་ནས་བཏང་ཡོད་རེད། ཡི་གེ་རི་པབ་ལིག་ནས་ཕ་གི་ཁོ་ཚོའི་གི་དེ་རི་པབ་ལིག་ཡིན་ན་ཅིག་ལབ་གི་འདུག་བ། ས་ཆ་དེ་ནས་ཡོང་མཁན་ཨ་ནུ་ཐང་བསོད་ནམས། དེ་ནས་ཅན་ཨོ་སི་ཁྲུ་ལི་ཡ་ཡོང་མཁན་མི་འདི་གས་འདི་གས་རེད། ཁོ་ཚོའི་གི་ཡིག་ཆ་ནས་མིང་ནས་ཆ་ཚང་ཡི་གེ་སྐྱེལ་ཚར་རེད། དེ་དུས་ལ་ཁོ་ཚོའི་དོན་གཅོད་བརྒྱུད་བྱས་ནས་ཁྱོད་རང་འགྲོ་ཆོག་མ་རེད་ཟེར་བཀག་ན་འགྲིག་གི་ཡོད་རེད། དེ་བཀག་པ་ཡིན་ན་མང་ཚོགས་ནང་ལ་འཇམ་ཐིང་རྐྱང་མང་ཚོགས་ལ་རྨ་ཁ་བཟོ་གི་ཡོད་མ་རེད་ལ། ཨ་ནུ་ཐང་བསོད་ནམས་ལས་ཁོ་རང་ཁོ་རང་བློ་ཐག་ཅིག་ཆོད་བསྡད་རེད་པ། ད་ད་རེས་ག་རེ་བྱས་ཟེར་བ་ཡིན་ན་སྟག་རྒོད་ཅིག་ལ་རྨ་ཁ་བཟོས་བྱས་བཏང་བཞག་པ་དང་གཅིག་པ་གཅིག་རྐྱང་ཆགས་ཡོད་རེད། ད་ད་རེས་དེ། ཨ་ནི་ཁོ་གདུག་རྩུབ་ཞེ་པོ་ཆེན་པོ་རེད། ཁོ་འགྲོ་སོང་དེ་གས་བཏང་བཅུག་རེད། དཀའ་ལས་དེ་གས་རྒྱབ་བཅུག་རེད། ཁོ་པས་དཀའ་ལས་དེ་གས་རྒྱབ། འགྲོ་སོང་དེ་གས་བཏང་། ད་ཡི་གེ་ཁོ་རང་ཐུག་དགོས་དུས་ཚང་མ་ཐུག་འདུག་ག་དེ་ནས་ཡར་ལ་ཟམ་པ་མ་སོང་ཆ་ཚང་ཡར་བྲོས་བཅུག་འདུག་ག་ཡི་གེ་གང་ཡིན་ལས་དེ་མ་བགོ་བཤའ་ཞུས་བཞག་རོགས་ད། དངོས་གནས་དྲང་གནས་ཀྱི་དེ་འདྲས། དངོས་གནས་དྲང་གནས་ཀྱི་དེ་འདྲས་ཅིག་མི་སུ་ལ་ཐུག་པ་ཡིན་ནས། ཁོ་ཕ་ནས་ད་ལྟ་རི་པབ་ལིག་ཡིན་ན་དེ་ནས་ཕྱི་རྒྱལ་ནས་རྒྱ་གར་ལ་ཕར་ཚུར་འགྲོ་ཡས་ལ་ཁོ་རང་རྒྱ་གར་གྱི་སྒོར་མོ་འབུམ་གསུམ་བཞི་འགྲོ་སོང་འགྲོ་ཡོད་རེད་པ། གནམ་གྲུ་ཊི་ཀེ་ཊི་བཏང་ཡས། ཨ་ནི་ཁོ་ཅིག་རྒྱ་གར་འགྲོ་དང་རྒྱ་གར་ལ་མགྲོན་ཁང་དང་དེ་འདྲ་གི་ཟ་ཡས་ཀྱི་དཔལ་འབྱོར་འཁྱེར་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ཕྱི་རྒྱལ་ཁག་ལ་བསྡད་མཁན་གྱི་མི་དེ་ཚོས་ཕ་གིར་རྒྱ་གར་སླེབས་དུས་ཏོག་ཙམ་གྲ་རྒྱས་རྒྱས་བྱས་ནས་འཁྱེར་འགྲོ་གི་ཡོད་རེད་དཔལ་འབྱོར། དཔལ་འབྱོར་ཆ་བཞག་ན། དེ་ཚོ་རེ་རེ་བྱས་ནས་དཔེ་དེ་བྱེད་བཅུག་རེད་ད། ཨ་ནི་ཁོ་ཕ་གིར་ད་ལྟ་སྐུ་མདུན་གྱི་ད་ལྟ་བརྟན་བཞུགས་ལ་པེ་ཤག་ཞེ་པོ་ཅིག་བསྡུ་རུབ་བྱེད་དགོས་རེད། པེ་ཤག་བསྡུ་རུབ་བྱེད་དུས་མི་གཅིག་གིས་ལས་ཀའི་གི་དུས་ཚོད་མང་པོ་བཏང་དགོས་ཀྱི་ཡོད་རེད། རྩིས་ཁྲ་མང་པོ་བཟོ་དགོས་ཀྱི་ཡོད་རེད། རྩིས་ཁྲ་དེ་གའི་གི་དཔལ་འབྱོར་ཆ་ཚང་ད་ལྟ་ང་རང་ཚོ་སྐུ་སྒེར་ཡིག་ཚང་ཡར་ལ་ཕུལ་ཐུབ་པ་བྱེད་དགོས་རེད། དེ་ཚོ་ཚང་མ་དཀའ་ལས་རྒྱག་བཅུག་རོགས་ཁོ། དཀའ་ལས་དེ་གའི་ཆ་ཚང་རྒྱབ་བཅུག་བྱས། ཨ་ནི་མི་མང་གི་མདུན་ལ་དཔེ་ཆ་ཚང་ཁྲོམ་སྟོན་འགྲོ་བཅུག་བྱས་བྱས་འདི་མ་དཔེ་དེ་འདི་བྱས་རེད་བ་ད། བྱེད་སྟངས་ཅིག་ཡོད་རེད་བ། དགོན་པ་རེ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 ་སྤོས་བཅུག་བྱས་འདི་དཀར་གཙང་འདི་ལས་དང་འདི་མ་འདི་བྱས་བཞག་རེད་བ། ཧ་ལས་པ། ང་རང་ཚོ་མི་མང་ནང་ལོགས་ལ་ཧ་ལས་པའི་གི་ཐུབ་ཚོད་དང་མི་མང་ལ་ཧ་ལས་པའི་གི་བརྙས་བཅོས་རེད་འདི། སྔས་མ་རྒྱལ་རབས་གསུམ། རྒྱ་མི་གི་སྔས་མ་རྒྱལ་ཁབ་འཐོར་འགྲོ་བའི་སྐབས་ལ་རྒྱལ་ཁབ་གསུམ་གྱེས་པ་རེད། རྒྱལ་ཁབ་གཅིག་འཐོར་ནས། དེའི་སྐབས་དེ་ལ་རྒྱལ་ཁབ་གསུམ་གྱེས་འགྲོ་བའི་སྐབས་དེ་ལ་ཚའོ་ཚའོ་ཟེར་གཅིག་གིས་ལབ་ཀྱི་ཡོད་རེད། ཁོ་བོས་འབངས་རྣམས་ལ་བསྟུན་དགོས་མེད། འབངས་རྣམས་ཀྱིས་ཁོ་བོ་ལ་བསྟུན་དགོས་ཡོད་ཟེར་ནས། ད་འདི་ཆགས་ཡོད་རེད། ད་ལྟ་ང་ཚོ་གི་འགོ་ཁྲིད་ཀྱིས། འབངས་རྣམས་ཀྱིས་ཁོ་ལ་བསྟུན་དགོས་མེད། བསྟུན་དགོས་ཆགས་རེད་མ་གཏོགས་ཁོས་འབངས་རྣམས་ལ་བསྟུན་དགོས་མེད་ཟེར་དགོས་རེད་ད། ཁོ་ལ་ཚིག་དེ་འདྲ་དཔེ་སྡུག་ཅག་ལབ་བཞག་འདི་བྱས་ནས་ཁོ་དེ་རིང་སྐུ་མདུན་གྱི་མཇལ་ཁ་ད་བཀག་ཡིན་ཟེར་འགྲོ། ད་གང་ལྟར་དེ་ཚོ་ཚང་མ་ད་དེ་རིང་ང་ཚོ་གི་མདུན་ལ་ཁྲོམ་སྟོན་པ་རེད། ད་འདི་ངས་དེ་རིང་བཤད་ཡས་ཀྱི་ད་ལྟའི་གི་སྐབས་སུ་འབར་བཞིན་པའི་གི་ང་ཚོའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ནའི་རེད། མི་མང་ཚང་མའི་གི་ནང་ལ་ཁྲོམ་མ་སོང་ནས་ཆེ་ཤོས་དེ་ཨ་ནུ་ཐང་བསོད་ནམས་སྐུ་མདུན་མཇལ་ཁ་བཏང་མ་སོང་ཟེར་འདི་དགྲ་དགའ་གཉེན་སྡུག་པའི་གི་གནས་ཚུལ་དེ་དངོས་གནས་ཅིག་བསྟན་པ་རེད། འདི་དཔེ་ཁྲོམ་ཆེ་ཤོས་ཅིག་རེད། མང་ཚོགས་རེ་རེ་གི་སེམས་ཁམས་ལ་དེ་འདྲས་བྱས་མཛུབ་གུ་བཙུགས་བྱས་རྨ་བཟོ་གི་ཡོད་རེད་ད། རྡོག་རྡོག་བཤད་པ་ཡིན་ན་ཁོ་མི་སེར་དཀྱུས་མ། མི་མང་དཀྱུས་མ། བཙན་བྱོལ་ལ་ཡོད་པའི་གི་གཞུང་ལ་བརྩི་འཇོག་བྱེད་མཁན་གྱི་གང་ཟག་ཅིག་སྐུ་མདུན་ལ་མཇལ་ཁ་ཞུ་འདོད་ཡོད་པའི་གི་མི་ཅིག་སྐུ་མདུན་ལ་དད་པ་དཔེ་ཡིད་ཆེས་ཡོད་མཁན་གྱི་གང་ཟག་ཅིག་དེ་དེ་རིང་འདུག་སེ་བཀག་པ་རེད། འདི་བཀག་པ་འདི་སྤྱི་ཚོགས་ནང་ལོགས་ལ་ད་སྐད་ཆ་མང་པོ་འགྲོ་དགོས་རེད། སྤེན་པ་ཚེ་རིང་ཁོ་རང་གི་ཤོག་ཐོག་རང་གི་མི་མང་པོ་ཅིག་ད་རེས་རྨ་ཁ་ཆགས་འདུག་ག་ཤེས་ཀྱི་འདུག་ག་ད་རེས་དེ་བྱེད་སྟངས་ང་ཚོ་གི་ཏོག་ཙམ་བློ་རྒྱ་ཆུང་ཆུང་འགྲོ་ཆགས་ཟེར་ནས་ཁོ་རང་ཚོ་ཡིན་ནའི་དཔེ་བློ་ཕམ་བྱེད་ཀྱི་ནས་དངོས་གནས་དྲང་གནས་ཀྱི་མི་སེམས་ཁམས་ལ་བསམ་བློ་ཡོད་མཁན་དང་མི་རྣམ་ཅོག་གཉིས་ཉན་མཁན་མི་གཉིས་ཀྱི་ལྟ་མཁན་མང་པོ་ཅིག་བློ་ཕམ་བྱེད་ཀྱི་འདུག་ག་ཁོ་རང་ལ་བལྟས་པ་དེ་བྱེད་མཁན། ཁོ་རང་ལ་ཡིད་ཆེས་བྱེད་མཁན་གྱི་མིའི་གི་སེམས་ཁམས་ལ་ད་དེ་འདྲ་ཅིག་ཐུག་ཙ་ཅིག་ཁོ་རང་གི་ད་བཏང་ཚར་འདུག་ག་ད། མི་མང་པོ་ཧང་སངས་འདུག་ག་ད་རིགས་གཅིག་ཨ་ནུ་ཐང་ལ་བསོད་ནམས་ལ་མ་དགའ་གི་རིགས་གཅིག་མི་རྦད་དེ་དེ་མེད་མཁན་རིགས་གཅིག་གིས་ད་ད་རེས་ཨ་ནུ་ཐང་བསོད་ནམས་བཀག་པ་དེ་ཡག་པོ་རེད་ཟེར་མཁན་ཅིག་ཡོང་གི་ཡོད་རེད་ད། འདི་ག་རེ་ཟེར་ན་བོད་པ་ནང་ཁུལ་ལ་ད་དྲ་རྒྱ་ཁག་ཚང་མའི་ནང་ལོགས་ལ་ད་དྲ་དམག་རྒྱབ་ཀྱི་འདུག་ག་དྲ་དམག་དཔེ་རྒྱབ་བཅུག་ཚར་འདུག་ག་གཅིག་བྱས་ན་ད་ལྟའི་གི་སྲིད་སྐྱོང་ཁོ་རང་གི་ཐབས་ཇུས་ཅིག་ཡིན་སྲིད་ཀྱི་རེད། ག་རེ་ཟེར་ན་མི་གང་གའི་ཕི་མ་མགོ་འཐོམ་བཅུག་བྱས་ནས་ཨ་ནི་ཁོ་རང་གི་འོས་དེ་ཁོ་རང་ཤོག་ཐོག་ཁེ་ཕན་ཤོག་ཐོག་ཁ་ཤས་ཅིག་གི་འོས་བླུགས་བྱས་འདི་ཁོ་རང་ཡིན་ན་ཡར་འདི་བྱེད་ཀྱི་ཡོད་པ་ལ་ཚོར་གྱི་ཡོད་རེད་བ། ད་ད་ལྟ་ང་རང་ངའི་གི་འདི་ལ་དེ་གཅིག་སླེབས་སོང་། དགའ་ལྡན་ཕོ་བྲང་གི་སྔོན་མ་ནས་དེ་འདྲ་བཟོས་ཡོད་པའི་གནས་ཚུལ་ཡོང་ཡོད་ས། དགའ་ལྡན་ཕོ་བྲང་གི་རེད་མི་འདུག་ད་རེས་ཀྱི་གནས་ཚུལ་འདི་སྲིད་སྐྱོང་གི་བདེ་སྲུང་ལས་ཁུངས་ལ་བཀའ་བཏང་ཅན་བཀའ་བཀྱོན་རང་ད་གནས་ཚུལ་ཁ་གསལ་པོ་ཞེ་པོ་བྱུང་ཆགས་བསྡད་ཤག་ད་རེས་ཀྱི་གནས་ཚུལ་དེ་ཚང་མ་ད་ལྟ་ངས་བཤད་པ་དེ་ དངོས་གནས་རིགས་གཅིག་གི་པུ་རུབ་ཁི་ཞིག་ལབ་མདོག་ཁ་པོ་རེད། ད་དེ་པུ་རུབ་ཁི་དགོས་ཡས་དེ་འདྲ་ཡི་རེད་མི་འདུག་དངོས་གནས་དྲང་གནས་ཀྱི་དབང་ཆ་ཆ་ཚང་བདེ་སྲུང་ལ་ཡོད་པ་དེ་དགའ་ལྡན་ཕོ་བྲང་རང་ནས་བསྡད་འདུག་བཀའ་རྒྱ་འདུག་སྐུ་མདུན་ལ་མཇལ་མཁན་གྱི་ཁོ་ཚོ་བདེ་སྲུང་ལས་ཁུངས་ལ་ཞིབ་འཇུག་བྱེད་ཡས་དང་བདེ་སྲུང་ལས་ཁུངས་ཀྱི་མི་སྣ་གང་བཏང་བ་དེ་དགའ་ལྡན་ཕོ་བྲང་ལ་བཏང་གི་ཡོད་རེད། ད་རེས་ཀྱི་འདི་ཡང་དགའ་ལྡན་ཕོ་བྲང་གི་ཨ་ནུ་ཐང་བསོད་ནམས་ལ་ཀྱག་ཀྱག་བྱས་བཞག་པ་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་ད་རེས་ཀྱི་སྲིད་སྐྱོང་ཁོ་རང་ལ་ཨ་ནུ་ཐང་བསོད་ནམས་ཀྱི་དྲང་བདེན་གྱི་ལམ་ལ་མ་ཕྱིན་ཅིང་སྲིད་སྐྱོང་ལ་སྐྱོན་བརྗོད་མང་པོ་ཅིག་བྱས་པའི་རྐྱེན་གྱིས་སྲིད་སྐྱོང་གིས་འདི་བྱས་བཞག་རྒྱུ་རེད་ཤག་སྲིད་སྐྱོང་གི་བློ་རྒྱ་དེ་ཁ་མིག་ལས་ལྡོག་ག་ཅིག་འཁྱེར་བྱས་ནས་གུ་ཡངས་ཀྱི་རྣམ་པ་ཅིག་གི་ཐོག་ནས་ཐག་གཅོད་མ་བྱས་པ་དེ་རང་རེད་ཤག་དེ་ཞུ་ཡ་ཡིན། ད་དེ་ནས་ད་ང་ཚོའི་གི་ད་ལོའི་གི་འོས་བསྡུ་ལྷན་ཁང་གི་གསལ་བསྒྲགས་དེ་ཕྱི་པོ་ཞེ་པོ་ཅིག་བསྐྱངས་པ་རེད། འདི་བསྐྱངས་དུས་ལ་མང་ཚོགས་ནང་ལོགས་ལ་གནས་ཚུལ་སྣ་ཚོགས་ཡོང་གི་ཡོད་རེད། སྐད་ཆ་མང་པོ་ཞེ་པོ་ཡོང་གི་ཡོད་རེད། སྐད་ཆ་མང་པོ་ཡོང་བའི་གི་ནང་ནས་གནད་འགག་ཆེ་ཤོས་གཅིག་དེ་ག་རེ་བཤད་གི་ཡོད་རེད་ཟེར་ན། ད་ལོ་འོས་བསྡུ་འགན་འཛིན་གྱིས་འོས་བསྡུ་དང་དེ་གི་གི་བར་ཐག་རིང་པོ་ཞེ་དྲག་བཞག་མི་དགོས་དེ་མི་མང་ནང་ལོགས་ལ་འཁྲུག་ཆེན་པོ་ཐལ་འགྲོ་ཡོད་བསམ་ཞེད་སྣང་ཅན་བྱས་ཡོད་རེད། འོས་བསྡུ་དེ་བཀག་ཡོད་རེད། རེད། ཡིན་སྲིད། མི་མང་ནང་ལ་འཁྲུག་ཡས་དེ་གནས་ཚུལ་གཅིག་རེད། མི་མང་ནང་ལོགས་ལ་ག་ཚོད་འཁྲུག་ན་མི་འཁྲུག་ན་མི་བསད་རིན་བཏང་གི་མ་རེད། ཡིན་ནས་ཕན་ཚུན་ཕར་ཚུར་ལ་བརྡར་ཤ་མང་པོ་ཆོད་འགྲོ་གི་རེད། མི་མང་པོ་ལ་གནས་ཚུལ་མང་པོ་གོ་གི་རེད། དེ་དང་དེ་ནང་བཞིན་པའི་གི་འོས་མི་མང་པོ་ཐོན་ཡོང་གི་རེད། འོས་མི་མང་པོའི་ནང་ནས་ང་ཚོ་ལ་རྩེ་ཏོག་རྒྱག་ཡས་རག་གི་རེད། འདི་ག་རེ་ཡོད་རེད་ཟེར་ན། མི་མང་ནང་ལོགས་ལ་འཁྲུག་ཆུང་ཆུང་ཅིག་ཐེབས་པ་འདི་ལས་གལ་ཆེ་ཅིག་ང་ཚོ་ལ་མི་ཡག་ག་ཅིག་སླེབས་ཡས་ལ་ཕན་ཐོགས་ཆེ་ཡོད་རེད། ད་ད་ལྟ་མང་ཚོགས་ནང་ལ་འཁྲུག་གི་འདུག་ཟེར་ཞེད་སྣང་འདི་གིས་རྐྱེན་པས་ཀྱི་མི་འདི་ལས་སྡུག་གི་ཅིག་སླེབས་པ་ཡིན་ན། རྒྱལ་ཁབ་གཏོར་བརླག་བཏང་ཆོག་པ་རེད། རྒྱལ་ཁབ་གཏོར་བརླག་བཏང་སོང་ན་ཨ་ནི་ང་ཚོ་ལ་འཁྲུག་རྒྱུ་དེ་ག་རེ་ཆགས་དགོས་རེད། འཁྲུག་རྒྱུ་ལས་དཀའ་ངལ་ཆེ་བཟོ་དགོས་རེད། བྱས་ཙང་ང་ཚོས་ཞེད་སྣང་ཟེར་ག་རེ་བྱས་ནས་ཞེད་དགོས་ཀྱི་ཡོད་རེད་ཟེར་ན། ང་ཚོས་སྤྱིར་བཏང་གི་མི་གང་གས་ང་རང་ཡིན་ནའི་ཞེད་སྣང་ཡོད་སྲིད། ང་ཤི་ཡས་རེད་ཟེར་ཅིག་ཞེད་སྣང་ཡོད་སྲིད། ཡིན་ནའི་ཤི་ཡས་དེ་ཁོ་ཆོས་ཉིད་རེད། ངས་འདི་ཞེད་སྣང་འདི་གིས་ང་ཉི་མ་རྟག་པར་ཤི་ཡོང་གི་ཡོད་རེད། ངས་ཞེད་སྣང་གང་ཡང་མ་བྱས་ན། དེ་འདྲས་སོང་ཙང་ང་ཚོས་ཞེད་སྣང་ཟེར་དེ་རྩ་བ་ཉིད་ནས་བྱས་མེད་པ་ཅིག་ང་ཚོས་ངེས་པར་དུ་ཤེས་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དེ་གལ་ཆེན་པོ་རེད་ཟེར་ནས་ཞུ་འདོད་བྱུང་སོང་། ད་ལྟ་ང་འདི་ཏིག་ཙམ་ཅིག་བྲིས། དེ་འདྲ་བྱུང་སོང་། དཀའ་ངལ་འདྲ་བྱུང་སོང་། རྣམ་པ་ཚོ་སྐད་ཡག་པོ་སླེབས་འདུག་གས་གསན་རོགས་གནང་། ངས་ད་ལྟ་འོས་བསྡུ་དང་འབྲེལ་བའི་གི་སྐད་ཆ་བཀའ་མོལ་ཁ་ཤས་ཅིག་ཞུ་རྒྱུ་ལྷག་ཡོད། སླེབས་ཀྱི་འདུག་ན་ན་ཐེ་བོ་ཅིག་བྱམས་པ་དབང་ཕྱུག་ལགས་སྐུ་ཅིག་ཐེ་བོ་ཅིག་སློང་རོགས་བྱེད་ད། ཐེ་བོ་གི་ད་ཅིག་བཏང་རོགས་དང་ད་ངའི་གི་སྐད་གོ་འདུག་གས། ཏིག་ཙམ་ཅིག་འདི་ལ་དཀའ་ངལ་བཟོས་པའི་བཟོ་འདྲ་བྱུང་སོང་། ཨོ་ཐུགས་རྗེ་ཐུགས་རྗེ་སྐད་གོ་འདུག་ས། བྱས་ཙང་ད་ང་ཚོས་གལ་ཆེ་ཤོས་འདི་ང་རང་ཚོ་གི་བར་ཐག་རིང་ཙམ་བཞག་ནས་མི་གང་མང་མང་སླེབས་ཐུབ་པ་བྱས་འདི་གལ་ཆེ་ཤོས་རེད་བ། འདི་ལས་ད་ད་ལྟ་ང་ཚོས་སྤྱི་ཚོགས་དེ་ལ་འཁྲུག་གི་འདུག་ཟེར་ནས་དཔེ་བར་ཐག་ཐུང་ཐུང་ཅིག་བཟོས། ཨ་ནི་ཡི་གེ་མི་ཡག་པོ་ཅིག་མ་སླེབས་པ་ཡིན་ན་ང་ཚོ་གི་སྤྱི་ཚོགས་དེ་ག་ཚོད་བར་འཁྱོལ་གི་རེད། གནད་འགག་དེ་ཐུག་གོ་ར་ད། ཡིན་མ་ཡིན་ནས་ཆབ་སྲིད་ཀྱི་ད་ལྟའི་གི་སྲིད་སྐྱོང་ལྟ་བུའི་ཚང་མ་དབང་ཆ་སྒེར་གཅོད་བྱས་ཚར་འགྲོ་འདུག་འོས་བསྡུ་ལྷན་ཁང་ཟེར་འདི་རང་དབང་ཅན་གྱི་སྡེ་ཚན་ལབ་ཀྱི་ཡོད་རེད། འོས་བསྡུ་གི་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་སྲིད་སྐྱོང་དང་ཁོ་ཚོ་དང་གཅིག་པ་གཅིག་རྐྱང་མནའ་སྐྱེལ་དམ་བཅའ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་དེ། ད་ལྟ་སྲིད་སྐྱོང་གིས་བཀའ་བཏང་བྱས་ནས་དེ་བྱེད་ཀྱི་ཡོད་ས་རེད་འདུག་འོས་བསྡུ་གི་སྔར་དང་མ་འདྲ་ད་ལོའི་གི་དུས་ཚོད་དེ་འདྲས་ཐུང་ཐུང་བཟོས་འདུག་ད་དེ་འདྲས་སོང་ཙང་ང་ཚོས་མི་མང་གང་གི་གིས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། སྔོན་འགྲོའི་འོས་བསྡུའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་མི་མང་པོ་ཡར་ལ་དེ་འོས་སོ་སོའི་གི་འོས་ཡག་ཤོས་སུ་བླུག་ཐུབ་ན་ད་ག་རང་ལ་བླུག་དགོས་དཔེ་གལ་ཆེན་པོ་ཆགས་དགོས། མི་གང་མང་མང་སླེབས་ཐུབ་པ་བྱེད། ད་ད་ལྟ་སྒྲོལ་མ་ཚེ་རིང་ལངས་ཀྱི་ཡོད་རེད་ཟེར་གྱི་འདུག་ཨ། ད་སྲིད་སྐྱོང་སྤེན་པ་ཚེ་རིང་ནི་ལངས་ཡ་ཡིན་མི་རེད་བ། ཨ་ནི་ཟླ་སྒྲོན་ཤར་གླིང་ཡོད་རེད། རྣམ་རྒྱལ་སྒྲོལ་དཀར་ལགས་ཡོད་རེད། ད་ང་ཚོ་དངོས་གནས་དྲང་གནས་ཀྱི་སྔོན་འགྲོའི་སྒང་ལ་སོ་སོས་སུ་བླུག་བླུག་རེད། ཡག་ཤོས་བྱུང་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བླུག་དགོས་ཀྱི་ཡོད་རེད། ངས་དེ་རིང་འདིའི་སྒང་དེ་ལ་ག་རེ་བྲིས་ཡོད་ཟེར་ན། བྱུང་ན་ལྷ་ཡི་སྲས་མོ། མ་བྱུང་ཟླ་སྒྲོན་ཤར་གླིང་། ལུག་རྫི་སྤེན་ཚེ་རྒྱ་སྒྲོལ། རྒྱ་རི་སྒྲོལ་མས་ལངས་ཀྱི་རེད་ཟེར་གྱི་འདུག་ཨ། འདི་ཚོ་གཡོ་ལས་ཀྱི་གྱོང་གུད་ཆེ་དྲགས་རེད། འདི་ཚོ་ང་ཚོས་བདམས་པ་ཡིན་ན་ད་ཡི་གེ་རྒན་གཡོག་རྒྱུག་མཁན་བཞག་དགོས་ས་རེད་འདུག་ཨ། ལོ་ལྔ་དེ་ཚོ་ལ། རྒན་གཡོག་རྒྱུག་མཁན་དེ་རྒྱུག་མཁན་དེ་གས་ལ་གླ་ཆ་གྱོང་གུད་ཆེ་དྲགས་རེད་ད། བོད་པའི་སྤྱི་ཚོགས་ལ་ཕན་ཐོགས་མེད་ག་ལས་ད་དུང་ཁོ་ཚོ་གླ་ཆ་སྤྲད་བྱས་ང་རང་ཚོ་གླ་ཆ་གྱོང་གུད་རེད་ཟེར་ནས་གཡོ་ལས་གྱོང་གུད་ཆེ་དྲགས་རེད་ཟེར། ངས་ཁ་སང་ཁ་ཉིན་ང་རང་གི་དམངས་ཁྲོད་ཀྱི་སྔས་མ་ང་ཚོ་བོད་ནང་ལོགས་ལ་དམངས་ཁྲོད་ཀྱི་འདི་ཡོད་རེད། དམངས་གཞས་དེ་འདྲ་ཡོད་རེད། དེ་ལ་དཔེ་ཅིག་བལྟས་བྱས་ནས་ཨ་ནི་ངས་སྲིད་སྐྱོང་26་26་གི་སྲིད་སྐྱོང་དེ་གའི་སྒང་ལ་དམངས་ཁྲོད་ཀྱི་ཚིགས་བཅད་གཅིག་བརྩམས་ནས་ཡོད། སྤྱིར་བཏང་ངས་ཚིགས་བཅད་མང་པོ་ཞིག་བརྩམས་དགོས་བསམས་སོང་། དེ་ཡིན་ནའི་མི་མང་ནང་ལོགས་ལ་མང་དྲགས་ན་ཁོ་གོ་རྒྱུ་མེད་པའི་བཟོ་འདྲ་ཅིག་འདུག་ག་ཡིན་ནའི་ང་ཚོ་ད་ལྟ་སྲིད་སྐྱོང་ད་ལྟའི་གི་སྲིད་སྐྱོང་གི་འཐུས་ཤོར་འདི་ག་ཚད་ཅིག་འགྲོ་ཡོད་རེད། ད་ད་ལྟ་ང་ཚོ་ག་རེ་ཆགས་དགོས་རེད་ཟེར་བ་ཡིན་ན་འོས་བསྡུ་གི་སྐབས་མཚམས་འདི་འདྲས་ཅིག་ལ་འདི་བྱེད་དགོས་རེད། ད་འདི་དང་མཉམ་དུ་ད་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ལྐོག་ཟ་རུལ་སུངས་བྱེད་མཁན་གྲངས་ལས་འདས་པ་ད་སྐྱེད་སྲིང་ཡོང་གི་འདུག་བ། འདི་ང་རང་ཚོ་མི་མང་དངོས་གནས་དྲང་གནས་ཀྱི་མི་མང་སྒང་གི་དགོངས་པ་བཞེས་དགོས་གལ་ཆེ་ཤོས་དེ་ཆབ་སྲིད་མི་སྣས་གང་བཤད་པ་དེ་སྐོར་ལ་འགྲོ་རྒྱུ་ཡོད་མ་རེད། ལྷག་པར་དུ་ང་ཚོ་དབུས་གཙང་མི་མང་ངེས་པར་དུ་ད་རེས་བསམ་བློ་བཏང་དགོས་པའི་དུས་ཚོད་ཆགས་བསྡད་ཤག་ག་རེ་བྱས་ནས་ལབ་པ་ཡིན་ན། དབུས་གཙང་མི་མང་ནང་ལོགས་ལ་རྦད་དེ་སྐྱག་རྫུན་ལུང་པ་གང་བཤད་མཁན་དེ་གས་སྒང་གི་ཁ་ཉི་མ་རྟག་པར་མང་ཚོགས་ནང་ལ་ཁ་དར་བསྡད་འདུག་རྦད་དེ་ཁོ་རང་སྐྱག་རྫུན་ཁོ་རང་ལུང་པ་གང་བཤད་ཁོ་ཚོ་ལ་རྒྱལ་ཞེན་མི་འདུག་མི་མང་མཉམ་རུབ་ཀྱི་བསམ་བློ་མི་འདུག་ལྷག་པར་དུ་མདོ་སྟོད་སྨད་གཉིས་ཆ་དོན་དུ་བསམ་བློ་བཏང་དགོས་ཡས་གཅིག་ངེས་པར་དུ་ཆགས་ཀྱི་ཡོད་རེད། ལྷག་པར་དུ་མདོ་སྟོད་ནང་ནས་ད་གང་ལ་གང་འཚམ་ཨོ་ཙི་འདུག་སྟེ། མདོ་སྨད་ནང་ནས་ངེས་པར་དུ་བསམ་བློ་བཏང་དགོས་ཡས་གཅིག་ག་རེ་ཟེར་བ་ཡིན་ན། ད་ལྟ་སྲིད་སྐྱོང་སླེབས་པའི་གི་རྗེས་ལ་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་དང་མི་མང་པོ་གཅིག་གིས་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས། ཤེས་ཀྱི་འདུག་ག་ཁྲིམས་དང་སྒྲིག་གཞིའི་འོག་ལ་འགྲོ་དགོས་ཡོད། ཨ་ནི་འོས་འདྲ་མཉམ་དགོས་ཡོད་ཟེར་ཏེ། ད་འོས་འདྲ་མཉམ་དགོས་ཡོད་ལབ་པ་ཡིན་ན། ང་རང་ཚོ་སྔས་མའི་གི་སྐབས་ལ་ལྟ་དང་མི་མང་གི་འོས་འདྲ་མཉམ་དགོས་ཡོད་ལབ་ན་ག་རེ། དབུས་གཙང་གི་མི་འོས་མང་ཤོས་དེ་ལ་15000་ཡོད་རེད། མི་གཅིག་ལ་འོས་15000་ཡོད་རེད། མདོ་སྟོད་ཀྱི་མི་མང་ཤོས་དེ་ལ་མི་9000་རེད། མདོ་སྨད་ཀྱི་མི་1800་རེད། ཆོས་ལུགས་ཀྱི་མི་6000་རེད། མདོ་སྨད་ལྟ་བུ་ཆ་བཞག་པ་ཡིན་ན། མི་1800་ལས་ཡོད་མ་རེད། ད་གལ་སྲིད་འོས་འདྲ་མཉམ་ཅིག་ཡོད་པ་ཡིན་ན་ཚང་མ་དབུས་གཙང་གི་སྐབས་མ་གཏོགས་མདོ་སྨད་ལ་མི་གཅིག་ལྷག་མ་རེད་བ། འདི་འདྲས་ད་ལྟའི་གི་འདི་འདྲས་འགྲོ་སྟངས་འདི་འདྲས་བྱས་ནས་སྐད་ཆ་ད་ལྟའི་གི་སྐད་ཆ་བཤད་སྟངས་འདི་འདྲས་བཤད་པ་ཡིན་ན། ད་ལྟའི་གི་དམངས་གཙོ་འདི་ལ་མི་ཡོངས་སུ་རྫོགས་པ་ལ་ཐོབ་ཐང་འདྲ་མཉམ་སྤྲད་ཡོད་རེད། ཐོབ་ཐང་འདྲ་མཉམ་ཟེར་བ་ཡིན་ན་ང་ཚོ་ཆོལ་ཁ་གསུམ་ཡོད་ད། ཆོས་ལུགས་ལྔ་ཡོད་ད་ཟེར་ནས། ཆོས་ལུགས་ལྔ་དང་ཆོལ་ཁ་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ལྔ་ལ་དཔག་པའི་གི་དུས་ལ་དཔག་པའི་གི་ཁྲིམས་དང་སྒྲིག་གཞི་བཅས་ནས་འོས་བསྡུས་ནས་འོས་མཐའ་མ་མི་45་སླེབས་ཡས་བཟོས་འདུག་ག་གལ་སྲིད་འདྲ་མཉམ་དགོས་ཡོད་ལབ་ད་ཕྱོགས་ག་པར་ཕྱིན་ནས་དབུས་གཙང་མི་རེད། ཉི་མ་གཅིག་དབུས་གཙང་ཆ་ཚང་ཆགས་རེད། ད་སྲིད་སྐྱོང་གྲོས་ཚོགས་འཐུས་མི་ཡོངས་རྫོགས་ཁོ་རང་དབུས་གཙང་མི་ཆགས་འགྲོ་རེད། ད་དབུས་གཙང་ནང་ནས་སྡོད་པ་དེ་གས་མི་མང་ཤོས། རྒྱལ་ཁབ་ག་འདྲས་ཅིག་ཡིན་པ་ཡིན་ནའི་གྲངས་ཉུང་མི་རིགས་ཡོད་རེད། གྲངས་ཉུང་མི་རིགས་ལ་དཔག་པའི་གི་སྲིད་བྱུས་དགོས་ཀྱི་ཡོད་རེད། གྲངས་མང་མི་མང་ལ་དཔག་པའི་གི་སྟངས་འཛིན་དགོས་ཀྱི་ཡོད་རེད། དེ་མ་བྱས་པ་ཡིན་ན་རྒྱལ་ཁབ་དེའི་ནང་ལ་ཡོད་པའི་གི་གྲངས་ཉུང་མི་རིགས་གང་གས་ལ་གཉའ་གནོན་དང་བཤུ་གཞོག་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོས་སྤེན་པ་ཚེ་རིང་སྣ་ཁྲིད་པའི་གི་མི་རིགས་གཅིག་གི་ད་ད་ལྟ་ནང་ལོགས་ལ་ད་ག་རང་རེད་འདུག་བ། བསྟོད་པ་དེ་ཚོ་སྲིད་བྱུས་ད་ག་རང་རེད་འདུག་བ། སྔོན་མ་ང་ཚོ་དེ་ལ་ཨོ་སི་ཁྲུ་ལི་ཡ་ལ་སིད་ནི་ལ་ནི་ཀིན་སེ་ཅིག་འདི་བྱས་པ་རེད། སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་བྱས་པ་རེད། དེ་དུས་ལ་མི་དེ་ཅིག་དབུས་གཙང་གི་སྐུ་ཞབས་ཅིག་རང་རེད། ད་སྐུ་ཞབས་དཔེ་དེ་ཆོས་པ། གྲྭ་ཆས་སྤྲས་བསྡད་མཁན་མི་གཅིག་ལ། ངའི་རོགས་པ་གཅིག་གིས་ངོ་ཤེས་པ་གཅིག་གིས་སྐད་ཆ་དྲིས་ནོ། ག་རེ་བོད་རིགས་མཐུན་ཚོགས་ལ། ད་རྒྱུན་ལས་ཚང་མ་དབུས་གཙང་རེད་འདུག་ག་དེ་ནི་དབུས་གཙང་གི་རྒྱུན་ལས་ཀྱི་ཚོགས་གཙོ་དགོས་རེད་བ། ཚོགས་གཙོ་ཨ་མདོ་ཅིག་ག་རེ་བྱས་དགོས་རེད། ཨ་ནི་ནི་ཀིན་ཁོ་ལ་དེ་གཅིག་གིས་ག་འདྲས་རེད་ལབ་དུས། ཧ་ཟེར་ནས་བཤད་འདུག་ག་སྐུ་ཞབས་དེ་གིས། མ་རེད་ད། ནི་ཀིན་ཁོ་ཁ་ཅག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 ་ཟེར་ནས་ཁམས་པའི་སྐད་བཤད་ཡས་དཔེ་ཡག་པོ་ཡོད་རེད། དེ་བྱས་ནི། ང་ཚོས་ཁོ་མི་ཡག་ག་དེ་འདྲ་ཁྱོན་ནས་མ་རེད་ད། མི་ཕལ་མོ་དག་རེད། ཡིན་ནའི་ལས་ཀ་གང་གས་ང་ཚོས་སྟངས་འཛིན་བྱེད་ཐུབ་ཡོད་རེད། ཡིན་ནའི་ཁོ་ཚོགས་གཙོ་བསྐོས་བཞག་རེད། ཁོ་ཁ་བ་བ་ཟེར་ཁམས་པའི་སྐད་ཞིབ་བཤད་ཐུབ་ཡོད་རེད། ངའི་གྲོགས་པོ་དེ་དཔེ་རེད། སྐུ་ཞབས་ཅིག་མ་འདྲ་སེམས་པ་དེ་འདྲའི་ནག་ལ་ཨ་བསམ་ནས་བསམ་བློ་འཁོར་འདུག་བ། ད་འདི་མདོ་སྨད་ཀྱི་ད་ལྟའི་གི་སྤྱི་འཐུས་དང་མདོ་སྨད་ཀྱི་མི་མང་པོ་ཞིག་གིས་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གི་སྣ་ཁྲིད་ནས་འོས་འདྲ་མཉམ་ཐོབ་ཐང་འདྲ་མཉམ་ཞེ་པོ་ཅིག་རྩོད་ཀྱི་འདུག་ག་འདི་དཔེ་མཚོན་ཆེན་པོ་ཞེ་པོ་ཅིག་རེད། དབུས་གཙང་གི་འོས་དེ་གི་ལྟ་དང་། དབུས་གཙང་གི་འོས་ནང་ནས་གམ་པ་ལ་ཚུར་ཕྱོགས་ཀྱི་མི་རྐྱང་རྐྱང་། རྡ་རམ་ས་ལ་དབུས་གཙང་གི་མི་མང་ཤོས་གམ་པ་ལ་ཚུར་ཕྱོགས་རེད། རྡ་རམ་ས་ལ་སླེབས་པའི་གི་ཡུལ་གྱར་ནང་ལོགས། འདི་གའི་གང་གའི་གི་གཅིག་ད་བསྡད་དུས་ལ་སློབ་གྲྭ་ཁ་ཤས་ཀྱི་མ་བྱན་ཡན་ཆད་ནས་ཚང་མ་དེ་སྟོད་པ་རེད། བྱས་ཙང་མི་རིགས་གཞན་པ་དེ་གའི་གང་གའི་འདི་ཆགས་རོ། གནས་ཐུབ་མ་རེད། འདི་ཚོའི་གི་བྱེད་སྟངས་འདི་འདྲ་ཅིག་ཁྱེར་ནས་བསམ་བློ་ཀུན་སློང་འདི་གའི་ཙམ་ཁྱེར་བསྡད་ཡོད་རེད། འདི་ཚོའི་སྒང་ལ་ང་ཚོས་ངེས་པར་དུ་མི་མང་རྣམ་པས་དངོས་གནས་དྲང་གནས་ཀྱི་གོང་ས་མཆོག་གིས་གནང་བཞག་པའི་གི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་དེ་དཔེ་མི་སྲིད་ཀྱི་སྲིད་བྱུས་ཡག་པོ་ཅིག་རེད། དངོས་གནས་དྲང་གནས་ཀྱི་ཡག་ཐག་སྲིད་བྱུས་འདིའི་སྒང་ལ་ཚང་མས་དངོས་གནས་དྲང་གནས་ཀྱི་འདྲ་མཉམ་གྱི་ལྟ་བ་ཅིག་འཁྱེར། གཅིག་གྱུར་གྱི་བསམ་བློ་ཅིག་འཁྱེར་བྱས་ང་ཚོས་བོད་མི་སྒྲིག་འཛུགས་དེ་འགྲོ་ཐུབ་པ་ཡིན་ན། ང་རང་ཚོ་བོད་ནང་ལ་ཡོད་པའི་གི་གཉེན་དགའ། བོད་ནང་ལ་གདུག་རྩུབ་ཅན་གྱི་དགྲ་སྡུག་བྱེད་ཐུབ་ཀྱི་རེད་མ་གཏོགས། ང་ཚོས་ད་ལྟའི་གི་འགྲོ་སྟངས་དེ་བྱས་པ་ཡིན་ན་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་ད། དེ་འདྲས་སོང་ཙང་དེ་རིང་ངས་ཐད་གཏོང་འདི་ལ་གལ་ཆེ་ཤོས་དེ་ཨ་ནུ་ཐང་བསོད་ནམས་འདི་གཡུག་པ་འདི་གིས་ག་རེ་ཆགས་པ་རེད་ཟེར་བ་ཡིན་ན། སྤེན་པ་ཚེ་རིང་ཁོ་རང་གིས་ཁྲིམས་དང་སྒྲིག་གཞི་རྩ་ལེན་བྱེད་ཀྱི་ཡོད་ཟེར་ནས་རྦད་དེ་ཁྲིམས་དང་སྒྲིག་གཞི་ལ་ལྟ་གི་ཡོད་རྐྱང་རྐྱང་ལབ་རེད། སྐད་ཆ་ག་རེ་བཤད་པ་ཡིན་ནའི། ད་ཁྲིམས་དང་སྒྲིག་གཞིའི་ནང་ནས་ནང་ལ་དེ་འདྲས་ཅིག་བཟོས་ཡོད་རེད་པས། སྐུ་མདུན་ལ་ཟུར་ཟ་ཆགས་ཀྱི་འདུག་ན་དེ། སྐུ་མདུན་མཇལ་ཁ་བཏང་མ་ཡོང་ཨ། རྩོམ་ག་འདྲས་ཅིག་གྱོན་ན་རྩོམ་ཚང་མ་ཞིབ་འཇུག་བྱས། སྐུ་མདུན་ལ་ཟུར་ཟ་ལྟ་བུ་ཆགས་ཀྱི་འདུག་ན། དེ་ཡང་སྐུ་མདུན་མཇལ་ཁ་མ་བཏང་ཨ་ཟེར་ཁྲིམས་ག་གི་ནང་བཀོད་ཡོད་རེད། དེ་ང་ཚོས་ངེས་པར་དུ་མཐོང་དགོས། དེ་དཔེ་གལ་ཆེན་པོ་རེད་པ། སྤེན་པ་ཚེ་རིང་ཁོ་རང་ནམ་རྒྱུན་བཤད་ཀྱི་ཡོད་རེད། ང་ཁྲིམས་གོང་ལ་བཀུར་འགྲོ་གི་ཡོད་ཟེར་ནས་བཤད་ཀྱི་ཡོད་རེད། ཁྲིམས་གོང་ལ་བཀུར་ཡོད་ན། དེ་འདྲས་ཅིག་ཡོད་རེད། སྐུ་མདུན་ལ་ཟུར་ཟ་བྱས་མཚན་སྨད་ཞུས་འདུག་ན་དེ་རྦད་དེ་མཇལ་ཁ་མ་བཏང་ཨ་ཟེར། ཡིན་ནའི་ད་རེས་འདི་སྤེན་པ་ཚེ་རིང་གིས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། མང་ཚོགས་ཀྱིས་མཁྱེན་དགོས་པ་གཅིག་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོའི་ལུང་པ་ལ། གཡག་བརླག་མི་གི་གཡག་རི་ལ་ཤོར་ར་བརླག་གཡག་ལ་ཚིག་པ་གཡག་ལ་ཟ་ནས་འགྲམ་ལྕག་རྟ་ལ་གཞུས་ཟེར་ཞིག་ཡོད་རེད། དཔེ་ཆ། འདི་ཏག་ཏག་བྱས་ཡོད་རེད་ད། གངས་སེང་གི་དེ་ག་ཚོད་སྡུག་ཅག་བྱས་ཡོད་རེད། གངས་སེང་གི་སྒང་ལ་ཁྲིམས་གཏུག་ཡིན་ཟེར་ནས་བོད་གཞུང་གི་དཔལ་འབྱོར་ད་ག་ཚོད་ཅིག་འགྲོ་སོང་བཏང་ཡོད་རེད། མཐའ་མ་དེ་ལ་ད་གངས་སེང་ང་ཚོ་ལ་ཐོབ་སོང་ཟེར་རྒྱ་སྒྲོལ་མས་འགྲེལ་བཤད་རྒྱོབ་རེད། ག་རེ་ཐོབ་སོང་ཟེར། རྒྱལ་བ་རིན་པོ་ཆེ་ལ་འཇིགས་སྐུལ་བྱས་ཆོག་མི་ཡོང་ལབ་ཡིན། ད་ཁོ་དྲ་རྒྱའི་སྒང་ལ་ད་ལྟ་ཁོ་གི་རྦད་དེ་ཚད་ལས་བརྒལ་བའི་མཚན་སྨད་ཞིག་ཡོད་རེད། དེ་ལ་ལན་ཅི་གང་རྒྱབ་ཐུབ་ཀྱི་མ་རེད། དེ་ལ་ལན་རྒྱག་མི་ཐུབ། དེ་ལ་ཚིག་པ་ཟ་ནས་འགྲམ་ལྕག་དེ་ ཉམ་ཆུང་གི་བོད་པ་གཅིག་ག་ལ་ཞུས་བཞག་པ་རེད་ད། ད་ཨ་ནུ་ཐང་བསོད་ནམས་ལ་དེ་བྱས་པ་དེ་ད་དེ་རིང་ཁ་སང་དྲ་རྒྱ་ཡོངས་སུ་རྫོགས་པའི་ནང་འགྲོ་གི་ཡོད་རེད། བོད་ནང་གི་བོད་པ་མང་པོ་ལྟ་བསྡད་ཡོད་རེད། འོ་ཨེ་འདྲས་འགྲོ་ཅིག་སོང་ཙང་། ད་ད་ལྟ་ང་ཚོ་ད་རེས་དེ་གོ་དོན་ལ་བྱམས་བརྩེ་གི་ལོ་དེ་གི་ལག་རྟགས་ཡག་ཤོས་དེ་བྱས་པ་རེད། ཕྱོགས་གཞན་ཅིག་ནས་ཕི་གེ་དེ་བྱས་བཞག་ཡོད་རེད། ཕི་གེ་གངས་སེང་ཁྲིམས་ཁང་གཏུག་གི་ཡིན་ན་ཅིག་ཡིན་ཟེར་ནས་སྐད་གྲགས་བྱས་ནས་བོད་གཞུང་གི་དཔལ་འབྱོར་དེ་ག་འགྲོ་སོང་བཏང་། གངས་སེང་ལ་མཚན་སྨད་ག་ཚད་ཞུ་ཞུས་ཀྱི་ཐོབ་ཐང་དེ་སྤྲད། ད་ཁོ་ག་ཚད་ཞུ་ཞུས་རེད། ཆགས་དེ་ཡོད་ད། ཚུར་ཕྱོགས་དེ་ལ་སོ་སོའི་གི་ནང་གི་མི་སྐུ་མདུན་རྩ་ལ་མཇལ་ཁ་ཡོང་གི་ཡིན་ཟེར་དེ་བཀག་རྒྱ་གྲགས་བོད་གྲགས་བཟོས། དེ་འདྲས་བྱས་ཤོར། ད་གར་ཆགས་སོང་སླེབས་པ་ནས་ད་ལྟ་བར་དུ་ལོ་བཞི་ལོ་ལྔའི་ནང་ལོགས་དེ་འདྲས་རྐྱང་རྐྱང་ཆགས་ནས། ད་ལོ་ལྔ་རྫོགས་དུས་ལ་འཇམ་ཐིང་རྐྱང་ཅིག་འགྲོ་གི་རེད་བསམ་སོང་། སྐུ་མདུན་གྱི་གོ་དོན་ཡོད་ད་རྦད་དེ་བྱམས་བརྩེ་གི་ལོ་ཅིག་སྲུང་བརྩི་བྱེད་ཀྱི་ཡིན་ཟེར་ནས་བྱམས་བརྩེ་ཟེར་དེ་འདྲས་ཅིག་ལ་བྱམས་བརྩེ་གོ་དགོས་ཀྱི་རེད། བྱམས་དང་བརྩེ་བ་ཟེར་འདི་ག་འདྲས་ཅིག་ལ་བྱམས་དང་བརྩེ་བ་བྱེད་དགོས་ཀྱི་ཡོད་རེད། མི་འཇོན་མཁན་མི་ཁོ་རང་ཚང་མ་ཤེས་མཁན་ཅིག་ལ་བྱམས་དང་བརྩེ་བ་བྱེད་དགོས་ཀྱི་ཡོད་མ་རེད། ཁོ་རང་ཆ་ཚང་གི་ལོངས་བསྡད་ཀྱི་ཡོད་རེད། བྱམས་དང་བརྩེ་བ་ཡོད་པ་ཡིན་ན་མི་ལ་འདྲ་མཉམ་གྱི་བསམ་བློ་ཅིག་ཐོབ། ད་ཐོབ་ཐང་བཤད་ན་ཡང་ཐོབ་ཐང་རྐྱང་རྐྱང་ཆགས་འདུག་མ་གཏོགས། མི་ལ་རང་དབང་གི་རང་བཞིན་གྱི་ལྷན་སྐྱེས་ཀྱི་མིའི་གི་ཁྱད་ཆོས་ཡིན་ན་རུང་མིའི་སྤྱོད་པ་ཡིན་ན་རུང་དེ་ལ་གུས་བརྩི་བྱེད་ཡ་དེ་གལ་ཆེ་ཤོས་རེད། བྱམས་བརྩེ་དངོས་གནས་ཀྱི་བྱམས་བརྩེ་རང་བྱེད་ཀྱི་ཡིན་ན། ད་ང་རང་ཚོ་རྒྱ་གར་ནང་ལོགས་ལ་རྒྱ་བལ་འབྲུག་གསུམ་བོད་པ་དེ་ཚོས་བྱེད་ཀྱི་ཡོད་རེད་བ། རྦད་དེ་བྱམས་བརྩེ། ཡ་རབས་སྤྱོད་བཟང་། རང་ལས་གཞན་གཅེས་ཟེར་གྱི་ཡོད་རེད། རང་ལས་གཞན་གཅེས་དགོས་ཀྱི་མ་རེད། རང་ལ་གཅེས་པ་བྱེད་དང་རང་ལ་བརྩེ་བ་སྤྲད་དང་། རང་ལ་གཅེས་སྤྲས་བྱེད་དང་། འདིས་བོད་པ་ཅིག་མཚོན་གྱི་རེད། ང་རང་ཚོ། རང་ལས་གཞན་གཅེས་པ་ཡིན་ཟེར་ནས་གཞན་མོན་ཆོས་ནས་གཞན་ལ་ཞེ་པོ་ཅིག་གི་བྱེད་ག་འགྲོ་གི་མ་རེད། སོ་སོས་རང་ལ་གཅེས་སྤྲས་བྱེད་དང་དེ་གས་འགྲིག་བསྡད་དགོས་རེད། ང་བོད་པ་ཡིན་བསམ་པའི་གི་བསམ་བློ་ཅིག་འཁྱེར་དང་། སོ་སོའི་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། སོ་སོའི་འཐབ་རྩོད་ཀྱི་ལམ་ཁ་ལ་འགྲོ་ཐུབ་ཀྱི་ཡོད་རེད། སོ་སོའི་གི་བུ་རྒྱུད་ལ་ལྟ་རྟོག་བྱེད་ཐུབ་ཀྱི་རེད། དངོས་གནས་དྲང་གནས་རེད་ད། རང་ལ་གཅེས་སྤྲས་བྱེད་དང་འགྲིག་གི་ཡོད་རེད། རང་ལས་གཞན་གཅེས་ཟེར་དེ་འདྲ་ཁ་དེ་འདྲ་འཁྱེར་ཡོང་གི་རེད། ད་དེ་རེད། པད་མ་ཚེ་རིང་རང་གི་གཅེས་སྤྲས་བྱས་ཟེར། པད་མ་ཚེ་རིང་རང་གི་འོས་ལ་གཅེས་སྤྲས་ཆེ་བ་བྱས་ནས་རྒྱལ་ཁབ་དེ་ལ་མིང་ཆད་ག་རེ་ཆགས་ནས་ཆགས་བཅུག་བཞག་ཡོད་རེད། ཨ་ནུ་ཐང་བསོད་ནམས་སྐུ་མདུན་ལ་དད་པ་ཡོད་པའི་གི་དད་པའི་སྒང་ལ་འགྲམ་ལྕག་གཞུས་བཞག་ཡོད་རེད། བྱས་ཙང་དད་པ་ལོག་པར་སྤྱད་པ་ཟེར་བ་འདི་ཆགས་འགྲོ་གི་རེད་ད། འདི་འདྲས་སོང་ཙང་ཨ་ནི་ང་ཚོ་དཔེ་མི་སྲིད་ཀྱི་འདི་ཆགས་ཀྱི་འདུག་ཨ་ནི་དེ་རིང་ནི་ང་རང་ཚོ་ངའི་གི་དྲ་རྒྱའི་ནང་ལ་ཕེབས་མཁན་གྱི་ཨ་ནི་དྲ་གྲོགས་ཚང་མས་བརྒྱུད་སྐུལ་དེ་གང་མང་མང་གནང་རོགས་གནང་། ཨ་ནི་ངའི་གི་ངོ་འདི་ཁྱོད་ཉིན་འདི་ཅིག་བཟོས་ཡ་ལྷོ་ཁ་གསོལ་ཏོ་ཟེར་དེའི་ནང་ལོགས་ལ་རྣམ་པ་ཚོ་ཐུགས་ཁུར་གནང་མེད་པ་ཡིན་ན་ངེས་པར་དུ་གནང་རོགས་གནང་། ཨ་ནི་ད་ང་ཚོ་ངའི་གི་གལ་ཆེ་ཤོས་དེ་ག་རེ་འདི་བྱེད་དགོས་ཀྱི་ཡོད་ཟེར་ན། ངའི་གི་བསམ་བློའི་ནང་ལོགས་ལ་རྒྱལ་ཁབ་དེ་གཅེས་སྤྲས་ཆེ་ཤོས་བྱེད་ཅིག་འཐབ་རྩོད་དེ་ང་ཚོ་མ་འོངས་པ་ལ་མུ་མཐུད་ནས་འགྲོ་ཐུབ་ཐབས་ཅིག་བཙན་བྱོལ་ལ་ཡོད་པ་གི་སྒྲིག་འཛུགས་དེ་མ་གཏོར་བ་ཡག་པོ་ཅིག་ཡོང་ངེས་ལ། དེ་འདྲས་ཀྱི་ང་གི་བསམ་བློ་ལ་དེ་འདྲས་ཅིག་བྱས་དེ་གི་བྱས་ཙང་རྒྱལ་ཁབ་དེ་ལ་གཅེས་སྤྲས་བྱེད་དུས་ལ་ང་ཚོ་ཆོལ་ཁ་གསུམ་གྱི་མི་དེ་གས་གང་གས་གཅིག་གྱུར་གྱི་ཐུན་མོང་གི་བསམ་བློ་ཅིག་བཏང་དགོས་ཀྱི་འདུག་མ་གཏོགས། ཆོལ་ཁ་དབྱེ་འབྱེད་བྱེད་ཡ། གང་ཟག་སྒེར་དབྱེ་འབྱེད་བྱེད་ཡ། གང་ཟག་སྒེར་གྱི་འཁོན་འཛིན་འཁྱེར་བྱས་ནས་སྤྱི་པའི་གི་མཚན་སྙན་བློས་གཏོང་བྱེད་ཡ། དེ་འདྲས་ལ་ང་ཐད་ཀར་དུ་མཛུབ་གུ་བཙུགས་ཀྱི་ཡོད། དེ་འདྲས་སོང་ཙང་ང་ལ་རྒྱབ་སྐྱོར་གནང་མཁན་ཚང་མས་བོད་མིའི་སྒྲིག་འཛུགས་ལ་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ང་ཚོ་ཚང་མས་ བོད་རྒྱལ་ལོ་རང་བཙན་རྒྱལ་ལོ་ཟེར་ནས་ཅིག་ང་ཚོ་ཚང་མས་དེ་འདྲའི་སྒང་ལ་ཕེབས་ཐུབ་ཡས་ཅིག་གནང་རོགས་གནང་། ཐུགས་རྗེ་ཆེ།